ལྷག་པར་དུ་ང་ཚོ་འབྲོག་པ་ཡིན་ན་ད་རུབ་ཀ་ཟེར་ནི་རེད་འདི། རེད་རེད། རུབ་ཀ་ཟེར། རུབ་ཀ་ཟེར་ན་རུ་བ་སྤོ་ནས་འགྲོ། རུ་བ་སྤོ་ནས་འགྲོ་རྒྱུ་རེད། དེ་ད་རུབ་ཀ་ཟེར་རེད། ད་དེ་འབྲོག་པ་གི་ཁྱིམ་ཚང་ཟིག་ག་མཚོན་ནས་བཤད་ན་ཕོ་གསར་དང་དེ་ནས་ཅིག་སྐྱེས་མ་ཟིག་གཉིས་ཡོད་ནས་ནང་གི་ཕོ་གསར་གི་ལས་ཀ་དེ་ད་གཙོ་བོ་འདྲ་དེ་དེ་རེད། རེད་གི། ད་འདི་འདྲ་བཟོ་ལྟ་འོང་དུས་ལ་ང་ཚོ་གི་རྒྱ་དེ་ཡར་འགུལ་རྒྱུ་དེ་དཀའ་མོ་ཅིག་མ་རེད། ཨེ་རེད། རེད་ཡ། རེད་དེ། མང་ཆེ་ཤོས་དེ་རྒྱ་འགུལ་ཚར་དེ་ཡར་ཁྲིད་འོང་དེ་དཀའ་མོ་འདྲ་ཞིག་ཡོད་ད། རེད་རེད་རེད་ད། ལ་ལ་གི་ཐབས་ཤེས་འདྲ་དེ་རྒྱ་གཉིས་ཡར་དེད་ཤེས་པ་དང་ལ་ལ་ང་གཉིས་ཁྲིད་ཤེས་པ་དང་། དེ་ལ་ཐབས་ཤེས་ཡག་མོ་འདྲ་ཅིག་ཡོད་ལ། དེ་སྤྱིར་ན་འགྲན་བསྡུར་དང་དུས་རྒྱུན་གྱི་འཚོ་བ་མི་འདྲ་གི་རེད། དེ་རེད། དུས་རྒྱུན་གྱི་འཚོ་བ་འདྲ་ཡིན་ན་རྒྱ་བཀག་ཚར་དེ་བཏང་བཞག་དེ་དེ་ནས་ཁུ་ཅག་གི་ཁ་ཉིན་མི་འགྲོ་ནི་རེད། དེ་རེད། དེ་རིང་འདྲ་ཡིན་ན་མྱི་མང་པོ་རེད། ཚང་མ་གི་ལྷག་པར་དུ་ཁ་ཐར་ཁ་ཐར་བཞག་དེ་དེ་ནས་ད་ཅིག་འཚབ་པོ་འདྲ་རེད། དེ་རེད། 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 གཡག་ཆ་ག་ཚོ་ཡར་མར་དུ་ཡི་ད་ནི་དེ་མི་འདྲ་རེད། དེ་མི་འདྲ་གི་དོན་དག་རེད། དེ་རེད། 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 སྤྱིར་ན་དུས་རྒྱུན་དུ་ཡིན།